ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ག་པར་འགྲོ་རེད། བཀྲ་ཤིས་བདེ། ང་ཚོ་དེ་རིང་དགོན་པ་ལ་འགྲོ་རེད། འབྲས་སྤུངས་དགོན་པ་ལ། འབྲས་སྤུངས་དགོན་པ་ལ་འགྲོ་ཡིན། ང་ཚོ་དེ་རོགས་པ་གིས་ཀེམ་གསུམ་པ་ལ་ཁ་ལག་ཟ་ག་ཤོག་ལབ་ནས་སྐད་བཏང་སོང་། ད་ནི་ང་གཉིས་དེ་ནས་ཁ་ལག་ཟ་ག་འགྲོ། ཕར་ལ་ང་ཚོ་ཁ་ལག་ཟ་ཐབ་ཆུང་ཆུང་མེ་ཚ་བོ་ལ་ར་ཡི་ཤི། ཁ་ལག་ཟ་རྒྱུ་དེ་རོགས་པ་གིས་བརྙན་ཐུང་ལེན་སོང་། ཨ་ནི་བརྙན་ཐུང་བླུག་གི་ཡིན། ཨ་ནི་སྙིང་རྗེ་རོགས་པ་ང་ཚོ་མ་སླེབས་སྔོན་ནས་ཁ་ལག་ལྔ་པེ་ཤག་སྤྲད་ཚང་མ་བྱས་ཚར་ཤག་ངོ་སྤྲོད་ཚར་སོང་ད་ཡི་ཤི་ཡ། དེ་སྔོན་ལ་ཡང་མང་པོ་ཟ་ཚར་རེད། ཨ་ནི་ང་ཚོ་ཀེམ་གསུམ་པ་ནས་བྱས་ནས་དགོན་པ་བར་དུ་གོམ་པ་བརྒྱབ་ནས་འགྲོ་ཡིན། ཨ་ནི་འབྲས་སྤུངས་དགོན་པ་ལ་འགྲོ། བློ་གསལ་གླིང་གི་ཚིག་ཇ་ཁང་ལ་འགྲོ། ཨ་ནི་བྱས་ཡིན། དེ་ནས་མར་ལོག་ཡོང་ཡིན། དེ་ནས་རྔན་པ་རག་ཤག་ཟེར་ཡེ་ཤེས་ལ། ཡེ་ཤེས་སུས་སྤྲད་རེད། འདི་ལ་ད་ཁྱོད་སུས་སྤྲད་སོང་། འདི་ལ་ད་ཡེ་ཤེས་ལ་རྔན་པ་རག་ཤག་ངའི་གྲོགས་པ། གྲོགས་པོ་ཨ་མ་དང་གྲོགས་པོ། གྲོགས་པོ་སོང་ན་གང་ཞིག་གྲོགས་པོ་རེད། གྲོགས་པོ་ལབ་ན་ཡང་ཁོ་ཡི་འདི་རེད། ལམ་རོགས་བོད་ནས་ཡོང་དུས་ཁོ་ཚོ་མཉམ་དུ་སླེབས་ཀྱི་རེད་ད། འོ་འདི་གི་འདི་རྔན་པ་སྤྲད་ཤག་འདི། ཨམ་ཅོག་ལ་གོན་ཡ་འདི། འདི་ཡི་ཅོག་ཙེ་དཔེ་འདུག་འདི་ལ་ཆ་གཅིག་འདུག་འདི་ལ་ཆ་གཅིག་འདུག་ཆ་གཉིས་འདུག་དེ་རེད་ཅེ་ད། ཆ་གཅིག་ཁྱོད་བེད་སྤྱོད་བཏང་གཅིག་ང་ཡིན་ཟེར་ར། གཅིག་གཉིས་ར། ང་གཉིས་ལ་མི་རེ་རེ་རེ་ཡིན་ཟེར་ར། ཡིན་ན། ཁྱོད་རོགས་པ་མིང་ག་ལ་ཡིན་རེད། ཐུ་ཡིན་ས་རེད་ད་བས། ཐུ་ཡིན་གྱི་ད་ཡིན་ཐུ་རེད། ཁྱོད་རོགས་པ་མིང་ག་ལ་ཡིན་རེད། ཨ་མོ་སྐད་ཆེ་དྲགས་གོ་ས་རེད། གཅིག་ཆེ་འདུག་གཅིག་གོ་ན་འགྲིག་ས་རེད། འདི་ག་ལ་འདི་སྤྲད་མཁན་འདི་མིང་ལ་ག་ལ། རྒན་འདི་མིང་ལ་བསྟན་པ་དར་རྒྱས། རྒན་བསྟན་པ་དར་རྒྱས་ལ་ཐུགས་རྗེ་གནང་། རྒན་བསྟན་པ་དར་རྒྱས་ལ་རྔན་པ་རག་ཤག་ཁོ་ལམ་རོགས་རེད། གང་ཞིག་ངས་མཐོང་མྱོང་ཡོད་རེད་ལ་ཟེར། ང་ཡང་འདི་འདྲ་དྲན་གྱི་མི་འདུག་ར། ལམ་རོགས་ཡིན་པ་གཞན་པ་གཅིག་དེ་ང་ཏོག་ཙམ་དྲན་པ་འདྲ་འདུག་སྐུ་ཞབས་ཏོག་ཙམ་རྒྱགས་པ་འདྲ་ཅིག་ཡོད་ར། ངས་མང་ཚོ་ཟངས་ལ་སླེབས་ཀྱི་ཡོད། འོ་དེ་དྲན་པ་འདུག་གཞན་ད་བསྟན་པ་དར་རྒྱས་གང་ཞིག་ཁོ་མཐོང་མྱོང་ཡོད་རེད་ལ་ང་དྲན་པ་མི་འདུག་ཡང་ལམ་རོགས་གཅིག་གིས་ཡང་འདི་སྤྲད་ཡིན་པ། གིམ་བལ་སྤྲད་དེ། གིམ་བལ། འོ་དེ་སྤྲད་མཁན་འདི་སུ་རེད། དེ་དེ་ག་ས། ཡང་ལོགས་ཀ་རེད། ལོགས་ཀ། ཨ་ལས་མ་ང་ལ། འདི་ཡང་ལམ་རོགས་གཅིག་གིས་ཁོ་ལ་ཕྱུ་པ་བཏང་ས་ཡང་འདི་སུ་རེད། དེ་ཡང་ལོགས་ཀ་རེད། དེ་མིང་ག་རེད། དེ་ཡང་བན་དེ་ཚོ། བན་དེ་ཚོ་སོ་བན་དེ་ཚོ་ཐུགས་རྗེ་གནང་། ཏེན་ཆིང་ལ་སྙིང་རྗེ་ཕྱུ་པ་དང་བུ་ཚོ་ཨང་ཅུག་ཆ་ཚང་ཅིག་བསྐྱུར་ཤག་ལམ་རོགས་ཡག་པོ་འདུག་ད་ཁྱོད་ལ། ང་ཨེ་འདྲ་ལམ་རོགས་འདྲ་མེད་ཅེ། ཡང་སྐྱིན་པ་ཞིག་འགྲོ་ཡག་ཡོང་ན། ལམ་རོགས་ཁ་ཤས་རག་ཡོད་ལ། ད་ཕྲུ་གུ་གཉིས་འགྲོ་ཤག་ད་ང་ཚོ་བརྙན་ཐུང་འདི་མཇུག་ལ་བརྙན་ཐུང་འདི་ད་ལྟ་འབྲས་སྤུངས་ལ་འགྲོ་རྒྱུ་དེ་བཞག་ཡ་ཡིན། ཨ་ནི་རྣམ་པ་ཚོ་གཟིགས་རོགས་གནང་། ཁ་སང་ང་ཚོ་གི་ཆོས་བཟང་དང་ང་ཚོ་གསུམ་གྱི་བརྙན་ཐུང་བཟོས་ཡིན། འདི་ནང་ལ་ལྟ་མཁན་དཔེ་མང་པོ་རག་ཤག་ཉི་མ་གཅིག་ལ། ཐུགས་རྗེ་གནང་། ང་ཚོ་ནང་ལ་སླེབས་ཚར་ཚོད་ཡིན། ནང་ལ་སླེབས་སྤུ་གུ་ལ་ཁ་ལག་ཅིག་སྤྲད་ཡིན་པ། ད་ཉལ་ཡས་ཡིན། སྤུ་གུ་གཉིད་འགྲོ་ཤག་ཨ་ནི་ཐུགས་རྗེ་གནང་། བསྟན་པ་དར་རྒྱས་ལ་ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། ཚང་མ་དེ་དོ་ཁུར་མང་ཞེ་རོགས་གྱིས། ཞུ་ལ་སི་ད་ད་ག་རང་རེད། ཐུགས་རྗེ་གནང་། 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 ཏན་ཏན་ཏིག་ཏིག་ཅིག་བྱེད་ད། ཁོ་ཚོ་ལ་ཏན་ཏན་ཏིག་ཅིག་བསྟན་ད། ཏན་ཏན་ཏིག་ཏིག་ཏན་ཏན་ཏིག་ཏིག་ཞིམ་པོ་བྱུང་ན་ཁ་ལག་ཏུ་ལུབ། ཡ་ག་ལ་ང་ཚོ་ཕྲུ་གུ་སྐྱིད་པོ་ཤོག་སྐྱིད་པོ་ཤོག་བྱེད་ད་ཆེན། སྐྱིད་པོ་ཤོག་སྐྱིད་པོ་ཤོག་ཨ་བུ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 ། ཆེན་སྐྲ་ཁ་སྐྲ། སྐྲ་ཁ། མིག་ཁ་མིག་ཁོ་དབང་པོ་ཚང་མ་ཧ་གོ་ཡོད་རེད་ད། མིག་ནས་སྣ་ཁ་སྣ། ཨམ་ཅོག་ཁ་ཨམ་ཅོག་ཁ་ཆེན་ཨམ་ཅོག་ཁ། ཨམ་ཅོག་ཁ། ཆེན་ཨམ་ཅོག་བསྟན་ད་ཨ་མ། ཨམ་ཅོག་ཁ། ཨམ་ཅོག་བསྡད་དེ། ཨ་ལེ་ཨམ་ཅོག་བསྡད་དེ། ལྕེ་མོ་ཁ་ལྕེ་མོ། ལྕེ་མོ། ལྕེ་མོ་ཁ། རྐང་པ་ཆེན་རྐང་པ་ཁ། རྐང་པ་དེ། ལག་པ་ཁ་ཆེན་ལག་པ་ཁ། ལག་པ། ཆེན་ལག་པ་མི་འདུག་ཧན། ད་ཆོམ་སོ་ཨ་ཅོ་ཆོམ་སོ་ད། ཡེ་ཤེས་ལགས་དང་ང་ཚོ་ཁ་ལག་ཟ་སླེབས་འདུག་ཡེ་ཤེས་ལགས། ཞིམ་པོ་ཞིམ་པོ་ཅིག་ཟ་ག་ཡོང་ཡིན། ཟ་ཁང་ག་ཡེ་སླེབས་རེད་ང་ཚོ། ཡང་ཐབ་ཆུང་ཆུང་མེ་ཚ་བོ། ཨ་ཡིན་མེ་ཆུང་ཆུང་ཐབ་ཚ་བོ་ཡིན་ཟེར་ད་ས་ཆེ། ཐབ་ཆུང་ཆུང་མེ་ཚ་བོ་མ་རེད། ཁ་ལག་ག་ལྔ་ཡོད་རེད་ཅིག་སྟོན་ད། ཁ་ལག་དེ། ཕིང་། སོ་ལ་ཕིང་། སོ་ལ་ཕིང་། སྐེ་པ་ཚ་བོ། སྐེ་པ་ཚ་བོ་ཞིམ་པོ་ཡོད་རེད་ད་དེ། ཞིམ་པོ་ཞིམ་པོ་རེད། ཞིམ་པོ་ཞིམ་པོ་ཡོད་རེད་པས་ཚ་ཚ། ཆར་པ་ཞེད་སྣང་ཚ་བོ་བཏང་ཡོད། ཨོ་ཆར་པ་བཏང་ཤི་ད། ཨོ། དེ་ནས་འདི་ག་རེ། ཆོ་མིན་ད། ཨོ། དེ་ བསམ་གཏན་གྱི་ཁ་ར། ཤ་ཕིང་། ཡང་སོ་བསམ་གཏན་དེ་རིང་ཤ་མང་ཐལ། གྲངས་རྫས། ཀྲིང་མོ་མཉམ་ཟ་ར། ཨ་ལ་ས། ང་ཚོ་དེ་སྲས་སྐུ་ཞབས་དེ། སྲས་ཆུང་སྐུ་ཞབས། སྲས་ཆུང་སྐུ་ཞབས། ཀྲིང་མོ་ཆུ་བོ་ར། སྲས་ཆུང་སྐུ་ཞབས། ཨོ་ཡ། ཆ་ལེས་དོ་ཡེ་ཤེས་ང་བསམ་གཏན་ཆ་ཐུང་མེད་ལ། བསམ་གཏན་འཕྲོད་བསྟེན་རེད། རྒྱགས་པ་ཆ་ཡི་དགོས་ཟེར་བ་ཡིན། འཕྲོད་བསྟེན་མ་རེད། འཕྲོད་བསྟེན་ད་རེད། རྒྱགས་པ་ཆ་ནི་འཕྲོད་བསྟེན་བྱེད་དགོས། ང་སྐམ་པོ་བཟོ་དགོས། ཆ་བ་ང་མི་དགོས། ཞིམ་ཏེ་བསམ་ཏེ། དཔེ་ཞིམ་པོ་འདུག་ཁོང་ཚོ་བ་དེ་དེ་ཞིམ་ཤོས་རེད། ཐེངས་གསུམ་པ་ནང་། རེད་ཤག་ཀྲིང་མོ་དང་ཕིང་། ཏོ་སྟེ། དགོན་པར་འགྲོ་རེད། ཡེ་ཤེས་དང་བསམ་གཏན་སྤུ་གུ། ཁ་ལག་ཅིག་ཟ་ཚར་ཅིག་དགོན་པ་འགྲོ་རེད། ཡ། ཡ་ཡ་ངས་ཕོན་བཏང་ཡོང་གི། ཞིག་ རྐང་པ་དང་། ཀྱུ་ཞུས་སུ་དང་། ཨ་མ་སྙིང་རྗེ། ད་ཀྱུ་ཡོད་ཀྱི་ད་གནམ་གཤིས་སེར་པོ་ར། དེ་ཅི་ཚོས་ཡ་ཇོ་ཨ་ཐབ་ཚང་ན། ཚ་ཚ་ཚ། ནང་ལ་འགྲོ་ས། ནང་ལ་འགྲོ་ས་ལ་ཨམ་ལ། ནང་ཆུ། ནང་ལ་འགྲོ་ལ་ལ་ཉིད་ཀྱི། ཨོ་ར། ད་མགྱོགས་འགྲོ་ཆར་བབས་ཟེར། ད་འགྲོ་སོ་ཆུ་ཡིན། ཞུ་ཏས། ཁྱི་ལ་ཞུ་ཏས་ད། ཨའུ་ད། ཨའུ་འགྲོ་ས་ཨའུ་འགྲོ། ཨའུ་འགྲོ། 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 ད་ག་བ་འགྲོ་རེད། ཡེ་ཤེས་ག་བ་འགྲོ། ཡེ་ཤེས་ལ་ད་ཡ། བསམ་གཏན་ག་བ་འགྲོ། དགོན་པ་ལ། སྐོར་ར་འགྲོ་ར་བསམ་གཏན། ར། ཨ་ནི་སྐོར་ར་ཞིག་མ་ན་ཡིན། ཚོ་འབྲས་སྤུངས་སླེབས་སོང་། མོ་ཊ་མང་ཤོས་དེ། ག་ལེ་ཨ་སེ་ཡེ་ཤེས། ཨོ་རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ཚུགས་ཀྱི། མོ་ཊ་སླེབས་སོང་། བཀྲ་ཤིས་བདེ་ལེགས་ཀྱི། ཁོ་རང་དངོས་གནས་རེད་ཐོན་ཏེ་ཤི། ཁྱེད་ཀོ་ཞིག་མ་བྱས་ནས་ཨེ་ཐེར་ཀེ་ན་དེ། ཨེ་བའི་གྲོགས་པོ། ཤིང་ཏོག་བཙོང་སྟེ། ཤིང་ཏོག་བ་ཆི་ལེས་ཏོ་སྟེ། ཨ་མ་ལགས་དེ་བསམ་གཏན་ལ། ག་ལེ་ཁ་སེ་བསམ་གཏན། དངོས་གནས་ཐོས་ས། ད། ཁོང་པོ་ཀྱག་ལེར་ད་ཆེ་ཁ་ལ་ས་ས། ཡ་འགྲོ་འདོད་དོ་ཚིག་ཚོ་གཏོང་བ་བྱོས་ཤག་སྟེ། རིག་འཛིན་ཏེ། སེའུ་པི་མཐོང་འདུག་གི། པར་ཆེ་འོང་། ད་ཁོ་གཉིས་ནས་ཡར་འགྲོ་འདོད་དོ། པར་རྒྱག་མཁན་ཅིག་སྟོན་ཟེར། ཡེ་ཤེས་དང་བསམ་གཏན་གྱི་པར་རྒྱག་མཁན་ད། ཀེམ་ར་མེན་ང་བསམ་པས། ཁོ་གཉིས་པར་རྒྱག་ཉེ་ཆེ། སྐད་ཆ་མཐོ་པོ་ཅོག་ཨ་གཟིགས་མོ་བ་གཟིགས་མོ། ཨོ། ཚིག་གཅིག་གང་འགྲོ་རེད། ཁོ་གཉིས་ཀྱི་ཡུ་ཊུབ་གང་མང་མང་གཟིགས་རོགས་གནང་། བསམ་གཏན་ལགས་ངའི་གྲོགས་མོ་རེད། ང་ཚོ་ཚིག་གཅིག་གང་འགྲོ་དུས། འགྲོ་བསམ་སྟེ། ཨ་ལེ་ལེ། སྙིང་རྗེ་པོ་མཐོང་འདུག་ཁྱེད་རང་། སྙིང་རྗེ་པོ། ཨ་མ་ཀྱེ་མཛེས་མོ་ཞིག་མཐོང་གི། རྒྱབ་ལྗོངས་སྙིང་རྗེ་ཞིག་སྒོ་དེ་བརྩིགས་ཞིག་ལགས་སེ། དེ་སུ་མི་འདུག་དེ་སུ་མི་འདུག་ཨ་ལེ། རྒན་བཀྲ་ཤིས་བདེ་ལེགས། ཞི་གྲོགས་དང་། གྲོགས་ཆེ་ལ་ས། མ་ཤི་ཤི་ལེམ་ཆ་ཤ་མོ། ཁ་ཆེ་ཁ་ཆེ། ང་ཚོ་ཤིང་ཏོག་ཁོ་ལྔ་ཚ་ཡིན། ཡེ་ཤེས་ཀྱི་ཤི་ན་ཚོགས་ཤིང་ལྔ་ཤི། ཡེ་ཤེས་ཤི་ན་ཚོགས་ཤིང་ལྔ་ཤི། སྟོན་ཤ། འཁྱག་པ་ཞུ་ཚ་ཤི་ར། ཀུ་ཤུ་དེ་མ་རེད། སི་ཊོབ་ཅེ་མ་སེ། Tomato ketchup. He was there. He was there. Ketchup. Tomato ketchup. ཤེས་ཅིག་གསུངས་ད་ད་པཱ་ལགས། ཅིག་གསུངས་ད། ཞིམ་དེ། མང་མ་གཏོང་མཁལ་མ་འཕྲོ་བརླག་འགྲོ་ཡོང་། ཨོ་ཡིན་བསམ་གཏན་བརྩེ་བ་ཡ་སྤྲད་ཡིན་པ་ར། སྤྲད་ད་ཡིན་པ་ར། མ་གཏོང་ཁྱི་སེང་ཅིག་གཏོང་སོ། ཞི་ནང་ལ། ཟླ་བ་གཅིག་འགྲོ་མ་ཟླ་བས། བདུན་ཕྲག་གཉིས་སུ་འགྲོ་གཅིག་གཉིས་སུ་འགྲོ། རྩེད་མོ་སེམས་བདེ་ཞིམ་མི་དེ། ཅི་རེད།